བོད་ཀྱི་རླུང་འཕྲིན་གྱི་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལ་སྐུ་ཁམས་བཟང་། ད་རིང་ནི་སྤྱི་ཟླ་5་པའི་ཚེས་20་རེས་གཟའ་མིག་དམར་རེད། གཤམ་ལ་གུས་པས་བོད་དང་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ད་རིང་གི་ང་ཚོའི་གསར་འགྱུར་ཐོག་མ་དེ་ལ་ཡིན་པ་ཡིན་ན། ཞོ་སྟོན་རྒྱས་པ་ཐེངས་28་ད་རིང་དངོས་སུ་མཇུག་སྒྲིལ་གནང་ཡོད་རེད། ད་རིང་གི་ཞོ་སྟོན་འདིའི་ཐོག་ལ་ཨ་ནི་ཕྱོགས་མཐའི་ལྷ་མོ་ཚོགས་པ་13་དང་ཨ་ནི་བོད་ཀྱི་ཟློས་གར་ཚོགས་པ་བརྩིས་ནས་ཁྱོན་ཨ་ནི་ལྷ་མོ་ཚོགས་པ་ཁག་14་འདུག་ཅེས་མཉམ་ཞུགས་གནང་ཤག་ལྷ་གཞུང་ཁག་མི་འདྲ་བ་11་གཟིགས་འབུལ་ཞུས་གནང་པ་དང་། ད་ག་ནང་བཞིན་གྱི་ད་ལྟ་ཟློས་གར་གྱི་འགན་འཛིན་མཆོག་ནས་གསུང་ཡ་བྱས་པ་ཡིན་ན། ད་ལོའི་གི་ཞོ་སྟོན་འདིའི་ཐོག་ལ་མཉམ་ཞུགས་གནང་མཁན་གྱི་ད་ཅིག་འཁྲབ་སྟོན་པ་བརྒྱ་ཆ་50་ཙམ་ཅིག་གཞོན་སྐྱེས་ཡིན་པ་འདུག་ཅེས་འགྲེལ་བརྗོད་གནང་གི་འདུག་ད་ད་ལྟ་དེ་ལ་ཡང་ཡོད་བསྡད་པ་དེ་སྤྱི་ལོ་1992་ལོ་ལ་ཡང་རྒྱལ་བ་རིན་པོ་ཆེས་བཀའ་སློབ་གནང་ནས་93་ལ་ཞོ་སྟོན་ཐེངས་མ་དང་པོ་སླེབས་པ་རེད། དེ་ནས་བྱས་ནས་འགན་འཁྱེར་ད་ལྟ་དེ་ནང་ལ་མཉམ་ཞུགས་བྱེད་དགོས་རེད། ད་ཁོང་ཚོ་དགུང་ལོ་བགྲེས་འགྲོ་གི་ཡོད་རེད། སེམས་པའི་གི་བསམ་པ་ནི་ལུས་པོས་མ་ལྕོགས་དེ་འདྲའི་དཀའ་ངལ་ཆགས་རེད། ཡིན་ནའི་ང་རང་ཚོ་གཞོན་སྐྱེས་ཀྱི་ནང་ལ་ཡ། ད་འཛུལ་ཞུགས་བྱེད་མཁན་དེ་དཔེ་དཀོན་པོ་རེད། གཞོན་གཞོན་བྱིངས་ནང་ལ་ད། ཡིན་ནའི་ད་ལྟ་ད་ཅིག་རེ་བ་བཟང་ང་ཅིག་ལ་ཡ། ད་མ་སུ་རི་བོད་ཁྱིམ། ཅོན་ཏ་ར་བོད་ཁྱིམ། རྡ་སྟེང་བོད་ཁྱིམ། དེ་ནང་བཞིན་གྱི་ཅིག་ན་ཀ་ལིམ་པོང་བལ་ཡུལ། ཨ་ནི་ས་གནས་ཁག་གཞན་པ་དེ་ཚོ་ནང་ལ་ཡ། སམ་བྷོ་ཊའི་གི་སློབ་གྲྭ་དང་ད་སློབ་གྲྭ་གཞན་པ་དེ་ཚོ་མཉམ་ཞུགས་བྱེད་མཁན་དེ་གྲངས་ཀ་ཏོག་ཙམ་མང་ཆེ་ཤག་ད་འདི་ཏོག་ཙམ་ཅིག་ད་བཟང་ཕྱོགས་ཀྱི་ང་ཚོ་གི་རྒན་པ་དེ་ཆུང་བ་ལ་ཡ་བརྒྱུད་སྤྲོད་བྱས་ཏེ། རྩ་བའི་གཙོ་བོ་དེ་ད་ཕྱོགས་མཐའི་ལྷ་མོ་ཚོགས་པ་དཀའ་ངལ་ཆེ་ཤོས་དེ་མི་ཆ་དཀའ་ངལ་རེད། ཨ་ནི་ད་རིང་གི་མཇུག་བསྡོམས་ཀྱི་མཛད་སྒོའི་སྐུ་མགྲོན་གཙོ་བོ་དེ་ཨ་ནི་ཀུན་བདེ་གླིང་སྟག་འཚེར་རྗེ་སྤྲུལ་རིན་པོ་ཆེ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་སྲིད་ཚབ་རྒྱ་སྒྲོལ་མ་མཆོག་འདུག་ཅེས་ཕེབས་གནང་ཤག་དེ་དང་ཕྱོགས་མཚུངས་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་རྣམ་པ་དང་ད་ག་ནང་བཞིན་གྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་འདུག་ཅེས་ཕེབས་གནང་ཤག་ད་ད་རིང་གི་ཞོ་སྟོན་རྒྱས་པ་ཐེངས་28་དེའི་ཐོག་གི་གནས་ཚུལ་གལ་ཆེན་པོ་གཅིག་དེ་ཨ་ནི་ད་ད་ལྟའི་ཆ་ལ་ཡོད་པའི་ཕྱོགས་མཐའི་ལྷ་མོ་ཚོགས་པ་ནང་ལོགས་ནས་ད་ཕྱི་རྒྱལ་ནས་ཕེབས་མཁན་རྐང་གཅིག་ཡོད་པ་དེ་ཨ་ནི་ལྕགས་ཟམ་པ་ལྷ་མོ་ཚོགས་པ་འདུག་ཅེས་ཆགས་གནང་གི་ཡོད་རེད། ཡིན་པ་ཡིན་ནའི་ཁ་སང་ང་ཚོས་ཀྱི་འདི་ག་རླུང་འཕྲིན་ཁང་གིས་ལྕགས་ཟམ་པའི་ལྷ་མོ་ཚོགས་པའི་ལས་བྱེད་ལ་འབྲེལ་བ་ཞུས་པའི་སྐབས་དེ་ཁོ་རང་ཚོས་གསུང་ཡ་བྱས་པ་ཡིན་ན། ད་ལོ་ཁོ་རང་ཚོ་ཞོ་སྟོན་འདིའི་ཐོག་མཉམ་ཞུགས་གནང་ཡ་དེ་མཐའ་མ་ཆགས་ཀྱི་ཡོད་ཅེས་འདུག་ཅེས་གསུངས་གནང་གི་འདུག་ཡང་སྙིང་ཁོ་རང་ཚོ་ཞོ་སྟོན་ཐོག་ལ་མཉམ་ཞུགས་གནང་ཡ་དེའི་ཐོག་ལ་ད་ཅིག་སྐུ་ངལ་ག་རེ་འཕྲད་ཀྱི་ཡོད་མེད་དེ་ང་ཚོའི་གཤམ་ལ་ཞིབ་ཕྲའི་བགྲོ་གླེང་གི་ལས་རིམ་ནང་ལྷན་རྒྱས་ཚོར་སྙན་སྒྲོན་ཞུ་གི་ཡིན། ཁ་སང་སྤྱི་ཟླ་5་པའི་ཚེས་19འི་ཉིན་ལ་ར་ཤི་ཡ་སྲིད་གཞུང་གིས་ཨ་ནི་རྒྱལ་སྤྱིའི་ཐོག་ལ་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཕྱག་ལས་གནང་མཁན་གྱི་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་དེ་ར་ཤི་ཡའི་ནང་ལོགས་ལ་ཨ་ནི་ཁྲིམས་འགལ་གྱི་ཚོགས་པ་ཞིག་ལ་ངོས་འཛིན་བྱས་པའི་ཐོག་ནས་ཚོགས་པ་དེ་དངོས་སུ་འདུག་ཅེས་སྒོ་རྒྱག་དགོས་ཡའི་གནས་སྟངས་དེ་ཆགས་ཤག་ཡང་སྙིང་ར་ཤི་ཡ་གི་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་དེ་སྒོ་རྒྱག་དགོས་ཡའི་རྒྱུ་མཚན་དེ་ག་ཐུག་འདུག་ཞུས་པ་ཡིན་ན། སྤྱི་ལོ་2022ཀྱི་སྤྱི་ཟླ་2པའི་གི་ནང་ལོགས་ལ་ར་ཤི་ཡ་གིས་ཡུ་ཀེ་རེན་ཐོག་ལ་བཙན་འཛུལ་བྱེད་ཡ་གི་དམག་དེ་འདུག་ཅེས་འགོ་འཛུགས་བྱས་ཡོད་རེད། དེ་བྱུང་པའི་རྗེས་སུ་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་ཨ་ནི་ར་ཤི་ཡ་གིས་དམག་གི་ཉེས་ཆད་བསགས་པ་དང་ད་ག་ནང་བཞིན་གྱི་ཞི་བའི་མི་སེར་མང་པོའི་ཚེ་སྲོག་འཕྲོག་པའི་གནས་ཚུལ་དེ་འདྲས་ཐེར་འདོན་བྱེད་ཡ་དང་ཨ་ནི་ཡིག་ཆ་མཁོ་སྒྲུབ་བྱེད་ཡ་གི་གནས་ཚུལ་རིམ་པ་ཅིག་བྱུང་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ཨ་ནི་ར་ཤི་ཡ་གིས་ཨ་ནི་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་དེ་ཨ་ནི་ཡུ་ཀེ་རེན་གྱི་དཔལ་འབྱོར་མཐུན་འགྱུར་སྦྱར་ནས་ད་ལས་ཀ་བྱེད་ཀྱི་འདུག་བྱས་ཙང་ཁོ་ཚོ་དེ་ཨ་ནི་རྒྱལ་སྤྱིའི་ཐོག་ལ་ར་ཤི་ཡ་ཨ་ནི་རྩ་མེད་བཟོ་ཡ་དང་ར་ཤི་ཡ་ལ་མིང་ཆད་བཟོ་མཁན་གྱི་ཚོགས་པ་ཞིག་རེད་ཤག་ལབ་བྱས་འདུག་ཅེས་སྒོ་བརྒྱབ་ཤག་ཡིན་པ་ཡིན་ནའི་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་ཀྱི་དམག་འཁྲུག་དེའི་སྐབས་སུ་ཡིན་ནའི་ཡུ་ཀེ་རེན་གྱིས་ད་ག་ནང་བཞིན་གྱི་དམག་གི་ཉེས་ཆད་བསགས་པ་དང་ད་ག་ནང་བཞིན་ཞི་བའི་མི་སེར་མང་པོའི་གི་ཚེ་སྲོག་ལ་དོ་ཕོག་བཏང་པའི་གི་འབྲེལ་བའི་ཡང་ཁོ་རང་ཚོའི་སྙན་ཐོ་ཅིག་ཟུར་དུ་བཏོན་གནང་ཤག་དེ་དང་ཕྱོགས་མཚུངས་ར་ཤི་ཡ་གིས་ཨ་ནི་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་ཙམ་མ་ཡིན་པ་ཨ་ནི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པ་དང་ད་ག་ནང་བཞིན་གྱི་ཨ་ནི་ཅིག་མི་སེར་དཀྱུས་མ་ལ་རོགས་རམ་བྱེད་མཁན་གྱི་དགེ་རྩ་ཚོགས་པ་མང་པོ་ཞེ་ཅིག་ད་ལྟའི་ཆ་ལ་ར་ཤི་ཡའི་ནང་ལོགས་ལ་ལས་ཀ་བྱེད་མ་ཆོག་ཡ་དང་ལས་མཚམས་བཞག་དགོས་ཡ་དང་ལས་ཁུངས་སྒོ་རྒྱག་དགོས་ཡ་གི་གནས་སྟངས་རིམ་པ་ཅིག་བྱུང་ཤག་དེ་ཙམ་མ་ཟད་ར་ཤི་ཡ་སྲིད་གཞུང་གིས་ཨ་ནི་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་ཙམ་མ་ཟད་པའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པ་དང་ད་ག་ནང་བཞིན་གྱི་དགེ་རྩ་ཚོགས་པ་མང་པོ་ཅིག་ར་ཤི་ཡའི་ནང་ལ་སྒོ་རྒྱག་ཡ་དང་ད་ལྟའི་ཆར་ལས་ཁུངས་འདི་ཚོ་མཚམས་འཇོག་བྱེད་དགོས་ཡ་དང་ལས་མི་ཕྱིར་བསྡུ་བྱེད་དགོས་ཡ་གནས་སྟངས་ཅིག་ཆགས་ཤག་ད་ཡང་སྙིང་ད་ལྟའི་ཆ་ལ་གནས་སྟངས་དེ་ག་རེ་ཅིག་ཆགས་ཀྱི་འདུག་ཞུས་པ་ཡིན་ན། ད་ཅིག་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་སྒོ་བརྒྱབ་ཡོད་དུས་ཙམ་པ་གལ་སྲིད་ར་ཤི་ཡ་མི་མང་གིས་ཚོགས་པ་དེ་ལ་རྒྱབ་སྐྱོར་བྱས་ཡ་དང་ཚོགས་པ་དེ་ལ་ཞལ་འདེབས་དེ་འདྲ་ཕུལ་བ་བྱས་པ་ཡིན་ན། ཨ་ནི་ཞལ་འདེབས་ཕུལ་མཁན་དང་རྒྱབ་སྐྱོར་བྱེད་མཁན་འདི་གས་ད་ཅིག་ལ་ཉེས་པ་ཆེན་པོ་ཕོག་ཡ་དང་བཙོན་ཁང་ནང་འགྲོ་དགོས་ཡ་གནས་སྟངས་དེ་འདྲས་ཆགས་ཀྱི་འདུག་དེ་འདྲ་ཡིན་དུས་ཙམ་པ། ཡང་སྙིང་གནས་སྟངས་དེ་ག་འདྲས་བྱས་ནས་བྱུང་ཤག་ཞུས་པ་ཡིན་ན། སྤྱི་ལོ་2015་ལོ་ལ་ཨ་ནི་ར་ཤི་ཡ་གཞུང་གིས་ཁྲིམས་ཡིག་ཅིག་གཏན་འབེབས་བྱས་ཡོད་རེད། ཁྲིམས་ཡིག་དེའི་ནང་ལོགས་ལ་ཚོགས་པ་སྒེར་ཡིན་ནའི་རེད། གང་ཟག་སུ་གཅིག་གིས་སྲིད་འཛིན་པུ་ཏིན་ལ་སྐྱོན་བརྗོད་བྱས་པ་ཡིན་ན། ཨ་ནི་གཞུང་གིས་དེའི་ཐོག་ལ་ཨ་ནི་ཅིག་ཁྲིམས་ཀྱི་འགྲོ་ལུགས་འགྲོ་མ་དགོས་པའི་ཐོག་ནས་མི་དེ་འཛིན་བཟུང་བྱས་དང་ཚོགས་པ་སྒོ་རྒྱག་བཅུག་ཡ་དང་དེ་འདྲས་ཀྱི་ལག་བསྟར་བྱས་ཀྱི་ཁྲིམས་ཅིག་གཏན་འབེབས་བྱུང་ཤག་དེའི་གི་འོག་ནས་ད་ལྟའི་གནས་ཚུལ་དེ་གའི་ཆ་ཚང་བྱུང་བ་ཞིག་རེད་འདུག་ དེ་ནས་ཨ་ནི་སྤྱི་ཟླ་5་པའི་ཚེས་19་གི་མཚན་མོ་ལ་བོད་ནང་ལོགས་ལ་ཨ་ནི་བོད་ཀྱི་གཏམ་བརྗོད་སྒྱུ་རྩལ་གྱི་ཐོག་ལ་ཨ་ནི་སྙན་གྲགས་ཆེན་པོ་ཡོད་པའི་རྒན་བཀྲ་ཤིས་དོན་གྲུབ་ལགས་ཡོངས་གྲགས་སུ་རབ་གསལ་ལྷག་པ་ལགས་ཞུ་མཁན་རྒན་ལགས་ཁོང་ཨ་ནི་འདུག་བྱས་དགོངས་པ་རྫོགས་པའི་གནས་ཚུལ་ཐོན་ཤག་ཡིན་པ་ཡིན་ནའི་འདི་ག་རླུང་འཕྲིན་ཁང་ནས་ཁོང་གི་འདས་པའི་གནས་ཚུལ་དང་དེ་ཚོའི་ཐོག་ལ་ཞིབ་འཇུག་བྱེད་ཡ་བྱས་པ་ཡིན་ཏེ། ཡིན་པ་ཡིན་ནའི་ད་ལྟའི་ཆར་གནས་ཚུལ་ཡོངས་རྫོགས་ཅིག་འདུག་བྱས་ལག་སོན་བྱུང་མ་སོང་། དེ་འདྲ་ཡིན་ནའི་ང་ཚོ་གིས་ད་ལྟ་གནས་ཚུལ་མཁོ་སྒྲུབ་གནང་མཁན་གྱིས་གསུང་ཡ་བྱས་པ་ཡིན་ན་རྒན་ལགས་འདས་པའི་ད་ཅིག་ཟླ་བ་ཁ་ཤས་རིང་ག་བཞུགས་ཅིག་སྙུང་བྱས་ཨ་ནི་མཐའ་མ་དགོངས་པ་རྫོགས་པའི་གནས་ཚུལ་དེ་འདྲས་ཞིག་རེད་ཤག་ཨ་ནི་ད་ལྟའི་ཆ་ལ་ང་ཚོས་ཤེས་རྟོགས་བྱུང་ཡ་གཅིག་དེ་རྒན་ལགས་ཁོ་རང་དགོངས་པ་མ་རྫོགས་པའི་གོང་ལ་ཨ་ནི་ཁོ་རང་གིས་ད་ཅིག་འཁྲབ་སྟོན་གནང་པའི་བརྩམ་བྱ་མཐའ་མ་དེ་ཡིན་ན་ལྷ་སའི་ཇ་ཁང་ཞེས་པའི་རྒྱུན་མཐུད་འཁྲབ་ཚན་དེ་འདུག་བྱས་ཆགས་གནང་གི་འདུག་གཤམ་ལ་ང་ཚོས་དེ་སྔ་རྒན་ལགས་ཀྱིས་བཅར་འདྲི་གནང་པའི་ནང་ལོགས་གཅིག་ལ་བོད་ནང་ལོགས་ལ་སྒྱུ་རྩལ་པ་དེ་གས་ལ་ཨ་ནི་རྒྱ་ནག་གཞུང་གི་དྲིལ་བསྒྲགས་ཀྱི་གནོན་ཤུགས་ཡོད་པའི་དང་དེ་འབྲེལ་གྱི་གནས་སྟངས་དང་འབྲེལ་བའི་སྐོར་ལ་བཅར་འདྲི་གནང་པའི་དུམ་བུ་གཅིག་གཤམ་ལ་ངོ་སྤྲོད་ཞུ་གི་ཡིན། འཁྲབ་ཡག་གི་འདྲ་ཚོ་མ་བསྡད་བྱས། ཁོས་ག་རེ་བཤད་གི་འདུག་དེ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 ། ཨ་མ་ཡོད་འདི་ག་ཚོད་རེད། ཨ་ནི་ག་ཅག་རེད། ཨ་ཁྱེད་རང་ཚོས་འདི་ཧ་ལོ་ཇི་ཤང་ས་འདི། འདི་གངས་རིའི་བཀའ་དྲིན་གྱིས་རེད་པས་ཨ། གངས་རིའི་བཀའ་དྲིན་གྱིས་ཁྱབ་ར་བུ་ཁྲིད་ཀྱི་ཚོང་ཁང་། གུང་ཁྲན་ཏང་བཀའ་དྲིན་ཡོད་མ་རེད། འོ་ད་ཚར་རེད། ཨ་ཡང་ལོ་ལོ་རྒྱ་ལམ་ལམ་ལོ་ལོ་ཤ་ཨ་འདི་ཀུན་ནས་ཨ་ཡིན་མོ་དེ་ཏང་གི་བཀའ་དྲིན་ད་ཅེ་ང་ཚོ་གངས་རི་ཅེ་ད་ཡང་ལོ་པུར་ད་ཁ་ཅིག་ཚོང་ན་ཏུང་དེ་ཉོ་ར་སྐྱེ་ས་ཡ། བོད་སྐད་ས་དེ་གཅིག་ནོར་ན་ཟིང་རྒྱག་གི་འདུག་ཨ་སྐད་ཆ་དེ་སུས་བྲིས་པ་རེད། ཁྱེད་ཚོ་འཁྲབ་མི་གཞོན་སྐྱེས་ཡིན་པ། ཁོ་ཚོ་རྩོམ་པ་པོ་གིས་དང་པོ་ནས་བྲིས་འདུག་ཨ་ནི་དེ་འདྲ་བཤད་པ་རེད་པ། ཡང་ན་དེ་རྩོམ་པ་པོ་གིས་བྲིས་བཞག་ཟེར་ན་ནི་རྩོམ་པ་པོ་རྩོམ་པའི་སུ་ཅི་རུ། ཡང་ན་དེ་ང་རང་ཚོ་འཁྲབ་རྒྱུ་འཁྲབ་གི་ཡག་པོ་བྱིངས་ཤུགས་རྒྱག་ཡོང་གི་ང་ཚོ་སྐད་ཆ་འདི་སླེབས་ཐོན་སོང་། ཡག་ཤོས་བྱུང་ན་སྐད་ཆ་ཕར་གཡུག་ཤོག་གཞན་དག་འདྲ་བཤད་ཡི་གྱུར་པ། བཀའ་མོལ་ལ་སྙན་པོ་བར་བ་གཞན་དག་འདྲ་ཡི་གྱུར་པ་གཞན་དག་ཆོག་པོ་ཡོད་རེད། སྤྱི་ཟླ་5་པའི་ཚེས་19་ཉིན་ལ་ཡུ་རོབ་འཐུས་ཚོགས་དང་ཨ་ནི་དབྱིན་ཇི་སྲིད་གཞུང་གི་བར་ལ་དམག་དང་ཚོང་གི་གྲོས་མཐུན་ཆེན་པོ་ཅིག་བྱུང་ཤག་གྲོས་མཐུན་འདི་ཡིན་པ་ཡིན་ན་དབྱིན་ཇི་སྲིད་གཞུང་འདི་ཨ་ནི་ཡུ་རོབ་འཐུས་ཚོགས་ནས་མར་ཐོན་པའི་རྗེས་ཀྱི་ལོ་5་ཡི་རྗེས་ལ་གྲོས་མཐུན་བྱུང་བ་ཐོག་མ་དེ་ཆགས་ཀྱི་འདུག་ད་འདི་ལྟ་བུ་ཆ་མཚོན་པ་ཡིན་ན་ད་ལྟའི་ཆ་ལ་ཡུ་རོབ་ནང་ལོགས་ཀྱི་ཆབ་སྲིད་ཀྱི་འགྱུར་འགྲོས་གནད་འགག་ཆེན་པོ་ཅིག་བརྩིས་གནང་གི་འདུག་ཡང་སྙིང་གྲོས་མཐུན་ཁོ་རང་ཚོས་བཞག་པའི་གྲོས་མཐུན་དེ་ནང་གཙོ་བོ་ག་རེ་ག་རེ་བཤད་ཀྱི་འདུག་ལབ་ན། གྲོས་མཐུན་དེའི་ནང་ལོགས་ལ་ཐོག་མ་དེ་ཚོང་འབྲེལ་དང་འབྲེལ་བའི་གནད་དོན་དེ་ག་རེ་བཤད་ལབ་ན། ཕྱོགས་གཉིས་ཀྱི་བར་ལ་ཚོང་འབྲེལ་དང་འབྲེལ་བའི་ཅིག་གནད་དོན་མང་པོ་ཅིག་གི་ཐོག་ལ་གུ་ཡངས་དང་ཨ་ནི་འདི་འདྲས་ཀྱི་ཐག་གཅོད་རིམ་པ་ཅིག་བྱུང་ཤག་དེའི་གི་ཐོག་ནས་ཡིན་པ་ཡིན་ན་ད་ཅིག་འདས་པའི་ཡུ་རོབ་དང་དབྱིན་ཇིའི་བར་ལ་ཚོང་འབྲེལ་བྱེད་པའི་སྐབས་ལ་ཚོང་གི་ཐོག་ལ་འགྲོ་ལུགས་མང་པོ་ཅིག་འགྲོ་དགོས་ཡ་དང་། དེའི་ཐོག་ནས་ཨ་ནི་ཅིག་དུས་ཚོད་མང་པོ་ཅིག་འཕྲོ་བརླག་འགྲོ་ཡ་དང་། ལྷག་པར་དུ་ཨ་ནི་བཟའ་ཆས་རིགས་མང་པོ་ཅིག་ཨ་ནི་དུས་ཚོད་རིང་མང་པོ་འགོར་བའི་རྒྱུ་རྐྱེན་གྱི་འོག་ནས་འཕྲོ་བརླག་འགྲོ་ཡ་གི་གནས་སྟངས་དེ་འདྲའི་ཅིག་ཐོག་ནས་ད་དེ་རིང་ཨ་ནི་གྲོས་མཐུན་དེའི་ཐོག་ལ་ཨ་ནི་ཚོང་གི་འགྲོ་ལུགས་མང་པོ་ཅིག་གུ་ཡངས་བཏང་ཡ་དང་། དེའི་ཐོག་ལ་སྟབས་བདེ་པོ་ཞེ་པོ་ཅིག་བཟོ་ཡ་གི་གནས་སྟངས་དེ་འདྲའི་ཅིག་བྱུང་ཤག་གཉིས་པ་དེ་དམག་དོན་དང་འབྲེལ་བའི་གྲོས་མཐུན་དེའི་ནང་ལོགས་ལ་ཡིན་ན་ཨ་ནི་དབྱིན་ཡུལ་གྱི་ནང་ལོགས་ལ་ད་དམག་གི་མཁོ་ཆས་བཟོ་མཁན་མང་པོ་ཅིག་གིས་ཨ་ནི་ཡུ་རོབ་ཀྱི་ཨ་ནི་དངུལ་ཁང་ནས་ཨ་ནི་ཡུ་རོ་ཨ་ནི་ས་ཡ་ཐེར་འབུམ་150་ཙམ་གྱི་སྐྱེད་ཀ་ཆུང་ཆུང་གི་ཐོག་ནས་བུ་ལོན་གཡར་ཡས་ཀྱི་ཆོག་མཆན་ཅིག་འདུག་ཅེས་བྱུང་ཤག་དེའི་ཐོག་ནས་ག་རེ་བྱས་ལབ་ན་དབྱིན་ཡུལ་གྱི་ནང་ལོགས་ལ་མཚོན་ཆ་ཕོན་ཆེན་བཟོ་ཐུབ་ཡ་དང་། མཚོན་ཆ་འདི་ཚོ་ཡིན་ན་ཡུཀ་རེན་ལ་ཨ་ནི་རྒྱབ་སྐྱོར་དང་དེ་འདྲའི་གི་ཐོག་ལ་བེད་སྤྱོད་བྱེད་ཡ་ཡིན་པ་ཅིག་འདུག་ཅེས་གྲོས་མཐུན་དེ་ནང་བྱུང་ཤག་དེ་ནས་གཅིག་དེ་ག་རེ་བྱས་ཞུས་པ་ཡིན་ན། ཡུལ་གཉིས་ཀྱི་ད་ཅིག་ནང་ལོགས་ལ་འཕྲལ་སེལ་གྱི་ལས་ཀ་བྱེད་མཁན་དང་། ད་ག་ནང་བཞིན་གྱི་གཞོན་སྐྱེས་སློབ་སྦྱོང་གི་དོན་དག་ལ་ཕར་ཚུར་ཕེབས་དགོས་མཁན་འདི་ཚོ་ལ་ཡིན་ནའི་ཨ་ནི་འགྲོ་ལུགས་མང་པོ་མེད་པའི་ཐོག་ནས་གུ་ཡངས་པོའི་ཐོག་ནས་ཕེབས་ཆོག་ཡ་གི་གནས་སྟངས་དེ་འདྲས་ཅིག་བྱུང་ཤག་འོན་ཀྱང་ད་ལྟ་ཅིག་དབྱིན་ཇིའི་སྲིད་གཞུང་གི་ཕྱོགས་འགལ་ཚོགས་པ་ཚོས་ཀྱིས་ཨ་ནི་འདི་གི་གྲོས་མཐུན་འདིའི་ཐོག་ལ་དགག་པ་ཤུགས་ཆེན་པོ་བྱེད་ཀྱི་འདུག་བྱེད་དགོས་རྒྱུ་མཚན་དེ་ག་རེ་བྱས་ཞེ་ན། ཨ་ནི་དབྱིན་ཇི་སྲིད་གཞུང་འདི་ཨ་ནི་ཡུ་རོབ་འཐུས་ཚོགས་ནས་མར་ཐོན་པའི་རྗེས་ལ་ཨ་ནི་ད་ལྟའི་ཆ་ལ་གྲོས་མཐུན་འདི་འདྲས་བཞག་དུས་ཙམ་པ་ཨ་ནི་དབྱིན་ཇི་སྲིད་གཞུང་ཡུ་རོབ་འཐུས་ཚོགས་ནས་མར་ཐོན་པ་དེ་ལ་མཐོང་ཆུང་ཆགས་ཀྱི་འདུག་གཉིས་པ་དེ་ཡིན་ན་ཡུ་རོབ་འཐུས་ཚོགས་དང་འདུག་མཉམ་ལས་བྱས་པ་ཡིན་ན་ཨ་ནི་དབྱིན་ཇི་སྲིད་གཞུང་འདི་མུ་མཐུད་ཨ་ནི་ཡུ་རོབ་འཐུས་ཚོགས་ཀྱི་སྒྲིག་གཞིའི་འོག་ལ་འགྲོ་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་རེད་ཞེས་དེ་འདྲས་ཅིག་བྱས་ཨ་ནི་སྐྱོན་བརྗོད་རིམ་པ་ཅིག་བྱུང་བསྡད་པའི་གནས་ཚུལ་ཐོན་གྱི་འདུག་ཐེངས་འདིའི་བོད་དང་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། གཤམ་ལ་འདི་གའི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་དང་བསྟན་འཛིན་དབང་འདུས་ལགས་ནས་ཞོ་སྟོན་རྒྱས་པ་ཐེངས་28་ཀྱི་སྤྱི་ཡོངས་ཀྱི་གནས་ཚུལ་སྐོར་ལ་ཞིབ་ཕྲའི་བགྲོ་གླེང་གི་ལས་རིམ་འདི་གསན་གཟིགས་གནང་རོགས་གནང་། ལྷན་རྒྱས་ལ་བསྐྱར་དུ་འཚམས་འདྲི་ཞུ་གི་ཡོད། ད་ལྟ་གོང་དུ་ངའི་ལས་རོགས་སྐལ་བཟང་འཇིགས་མེད་ལགས་ཀྱིས་བོད་དང་རྒྱལ་སྤྱིའི་གསར་འགྱུར་སྙིང་བསྡུས་ཁག་ཞུས་གྲུབ་པ་རེད། ད་ལྟ་ང་ཚོས་འདི་ནས་བགྲོ་གླེང་གི་ལས་རིམ་འདིའི་ནང་ལོགས་ལ་ཡིན་ན་ངའི་ལས་རོགས་བསྟན་འཛིན་དབང་འདུས་ལགས་དང་ལྷན་དུ་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་28་པའི་སྐོར་ལ་ཡང་བགྲོ་གླེང་ཞུ་གི་ཡིན། ལགས་འོ། ད་འདས་པའི་ཉིན་གྲངས་13་ཙམ་གྱི་རིང་གང་ལ་ཡང་ད་བོད་ཀྱི་ཞོ་སྟོན་སྐྱེས་པ་ཐེངས་28་པ་དེ་བོད་ཀྱི་ཟློས་གར་ལ་ཡང་ཚོགས་བྱས་ནས་དེ་རིང་མཇུག་བསྡོམས་ཀྱི་མཛད་སྒོ་དེ་འདུག་བྱས་ཟློས་གར་ལ་ཚོགས་རེད། སོང་ཙང་ད་བོད་ཀྱི་ཞོ་སྟོན་སྐྱེས་པ་ཐེངས་28་པའི་གི་ད་སྔ་ཕྱིའི་གི་བརྒྱུད་རིམ་ཐོག་ལ་ང་ཚོའི་ངའི་ལས་རོགས་བསྟན་འཛིན་དབང་འདུས་ལགས་ཀྱིས་ཞིབ་ཕྲའི་གི་གནས་ཚུལ་རྒྱུས་ལོན་ཞུས་པ་རེད། སོང་ཙང་བསྟན་འཛིན་དབང་འདུས་ལགས་དང་ལྷན་དུ་ཨ་ནི་ཞོ་སྟོན་སྤྱི་ཡོངས་རེད། ལྷག་པར་དུ་དེ་རིང་གི་མཇུག་བསྡོམས་མཛད་སྒོ་དང་འབྲེལ་བའི་ཐོག་ནས་བགྲོ་གླེང་ཞུ་གི་ཡིན། སོང་ཙང་བསྟན་འཛིན་དབང་འདུས་ལགས། ད་ལོའི་གི་ཞོ་སྟོན་རྒྱས་པ་ཐེངས་28་པ་དེ་སྤྱི་ཡོངས་ཀྱི་ཆ་ནས་ག་འདྲ་རེ་བྱུང་ཡོད་ན། ལྷག་པར་དུ་ད་དེ་རིང་མཇུག་བསྡོམས་མཛད་སྒོ་དེ་ཡིན་པ་ཡིན་ན་ག་འདྲ་རེ་བྱུང་ཡོད་ན། དེའི་ཐོག་ལ་ཡང་ཁྱེད་རང་གི་ཅིག་དགོངས་མཐོང་ཚུལ་ག་རེ་བྱུང་། ལགས་སེ། རྒྱ་མཚོ་ལགས་ཀྱིས་གསུངས་པ་ནང་བཞིན་གྱི་ད་བོད་ཀྱི་ཞོ་སྟོན་རྒྱས་པ་ད་28་པ་འདི་འདི་དེ་རིང་འདུག་སེ་ཉིན་མཐའ་མ་ཅིག་ཏུ་ཆགས་བསྡད་ཀྱི་ཡོད་རེད། དེ་རིང་གི་ཉིན་མཐའ་མ་འདིའི་ནང་ལོགས་ལ་ད་ཞུས་པ་ཡིན་པ་ཡིན་ན། དེ་རིང་གི་མཇུག་བསྡོམས་ཀྱི་མཛད་སྒོའི་སྐུ་མགྲོན་གཙོ་བོ་དེ་ཡང་ད་ཀུན་བདེ་གླིང་སྟག་འཚེར་རིན་པོ་ཆེ་མཆོག་དང་། ད་ག་ནང་བཞིན་གྱི་གནས་ཆུང་གི་སྐུ་རྟེན། ད་ག་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ཀྱི་སྲིད་ཚབ། དེ་མིན་གྱི་ཨ་ནི་དགའ་ལྡན་ཕོ་བྲང་གི་དྲུང་ཆེ་དང་ཡང་གནད་ཡོད་མི་སྣ། ད་ག་ནང་བཞིན་གྱི་ད་མི་མང་མང་པོ་ཞིག་འདུག་བྱས་ཕེབས་གནང་ཤག་ད་དེ་སྐབས་དེ་ལ་ང་ཚོ་གི་འདུག་བལྟས་དུས་ཨ་ནི་དམིགས་བསལ་གྱི་ད་འདས་པའི་ཉིན་གྲངས་13་ཅིག་འདུག་གཟིགས་མོ་འདུག་འཁྲབ་གཞུང་འདུག་གཟིགས་མོ་ཕུལ་ཡོད་རེད། དེའི་ནང་ལོགས་དང་དེ་རིང་མི་འདྲ་བ་གཅིག་ག་རེ་འདུག་ཞུས་པ་ཡིན་ན། དེ་རིང་དམིགས་བསལ་གྱི་ད་མི་མང་པོ་ཞིག་དེ་འདྲ་ཕེབས་ཡོད་པ་དང་། ད་ག་ནང་བཞིན་གྱི་ལྷག་པར་དུ་མི་མང་པོ་དེ་ཚོའི་དཀྱིལ་ལ་འདུག་བལྟས་ཡོང་དུས་ད་གཞོན་སྐྱེས་མང་པོ་ཞིག་སླེབས་ཡོད་པ་དེ་འདྲ་ཅིག་མཐོང་ཡ་འདུག་དེ་མ་ཟད་ད་རེས་ཀྱི་ཞོ་སྟོན་དེའི་ནང་ལོགས་ལ་ཆ་མཚོན་པ་ཡིན་ན། ད་བོད་ཀྱི་ཟློས་གར་ཚོགས་པའི་ངོས་ནས་ད་ལྷ་གཞུང་འགྲོ་བ་བཟང་པོ་གི་འདུག་བྱས་ནས་གཟིགས་འབུལ་འདུག་སེ་གནང་སོང་། རིན་པོ་ཆེ་དང་སྐུ་མགྲོན་དང་དེ་ཚོ་ཚང་མ་ཅིག་ད་དེ་རིང་ཉིན་རྐྱང་བྱས་ནས་འདུག་གཟིགས་མོ་དེ་འདུག་གཟིགས་གནང་བྱས་བཞུགས་གནང་ཡོད་རེད། ད་དེའི་ནང་ལོགས་ལ་ད་ང་ཚོ་གི་དམིགས་བསལ་གཅིག་དེ་འདི་ཞིག་འདུག་ད་ཞོ་སྟོན་གྱི་སྐབས་ལ་ཨ་ནི་བོད་མི་སྒྲིག་འཛུགས་ཀྱི་ད་སྲི་ཞུའི་ལས་བྱེད་པ་དེ་ཚོ་ཡིན་པ་ཡིན་ན། བོད་མི་སྒྲིག་འཛུགས་ངོས་ནས་ད་དམིགས་བསལ་གྱི་ལས་བྱེད་སོ་སོ་རེ་རེ་ལ་ཨ་ནི་ཉིན་གྲངས་གཅིག་དེ་འདྲའི་ཐོབ་ཐང་ཡོད་པ་བྱས། དེ་ཡང་ནི་སོ་སོ་གི་ད་ག་རེ་དགའ་མོས་ཀྱི་ལྷ་གཞུང་ག་རེ་ཡིན་ན་དེ་ལྟ་ཡག་གི་ད་སོ་སོ་གི་ཉི་མ་དེ་བདམས་ནས་འགྲོ་ཆོག་གི་ཡོད་པ་དང་། དེའི་ཉིན་མོ་དེ་ཡང་ནི་གཞུང་འབྲེལ་གྱི་དགོངས་ཞུ་ཡིན་པ་བྱས། དེ་འདྲའི་ཞིག་འདུག་ད་དེའི་སྐབས་སུ་ད་ག་ལབ་དགོས་རེད། བོད་ཀྱི་ཟློས་གར་ཚོགས་པའི་ངོས་ནས་ད་སྲི་ཞུའི་ལས་བྱེད་པ་སུ་ཕེབས་པ་ཡིན་ན་དེ་ལ་ནི་ཞལ་ལག་དང་དེ་འདྲའི་དང་ནི་བསྡད་ས་དང་མཐུན་རྐྱེན་ཚང་མ་བསྐྲུན་བཞག་དེ་མ་ཟད་ད་མི་མང་ཚོ་ཡིན་པ་ཆ་བཞག་ན་ད་སོ་སོའི་ནང་ནས་ཁ་ལག་འཁྱེར་བྱས་མཉམ་དུ་བསྡད་ནས་ཡང་དེ་འདྲའི་ཞལ་ལག་མཆོད་ཡ་དང་དེ་འདྲའི་གི་གནས་སྟངས་ཤིག་ཏུ་ཆགས་བསྡད་ཀྱི་འདུག་ཨ་ནི་འདི་ལོའི་གི་འཁྲབ་གཞུང་ད་ལྟ་ག་ལབ་དགོས་རེད། ད་ཞོ་སྟོན་ཐེངས་28་པའི་དེའི་ནང་ལོགས་ལ་ད་ལྷ་མོ་ཚོགས་པ་14་གིས་ད་ལྷ་མོའི་གི་ད་འཁྲབ་གཞུང་11་ཅིག་དེ་འདྲའི་གཟིགས་འབུལ་གནང་ཡོད་རེད། དེའི་ནང་ལོགས་ཆ་མཚོན་པ་ད་མཐུན་རྐྱེན་འདྲ་བོ་ཅིག་གཙོ་བོ་འདྲ་བོ་དེ་ད་བོད་ཀྱི་ཟློས་གར་ཚོགས་པའི་ངོས་ནས་ད་ད་ལྟ་ལྷ་མོ་ཕྱོགས་སྐྱོད་ལྷ་མོ་སྡེ་ཚན་14་ཅིག་ཏུ་ཕེབས་གནང་ཡོད་དུས། དེའི་ནང་ནས་ད་ལྕགས་ཟམ་པ་མ་གཏོགས་གཞན་དག་ཚང་མ་ཞིག་ད་ཡར་མར་འགྲོ་གྲོན་ཡིན་པ་ཡིན་ན་རེད། དེའི་བཞུགས་ས་ཡིན་པ་རེད། ཨ་ནི་ཞལ་ལག་ཡིན་པ་ནི་དེ་ཚོ་ཚང་མ་ཅིག་བོད་ཀྱི་ཟློས་གར་ཚོགས་པའི་ངོས་ནས་དེ་འདྲས་ཅིག་མཐུན་རྐྱེན་ཅིག་སྦྱར་གནང་བཞུགས་ཀྱི་འདུག་ཨ་ཡ། ད་ག་ནང་བཞིན་གྱི་ད་རེས་ཀྱི་ཨ་ནི་ཞོ་སྟོན་འདི་ད་ག་རེ་ཟེར་དགོས་རེད། བོད་ཀྱི་ཟློས་གར་ཚོགས་པའི་ལ་དུ་ཚོགས་དགོས་ཡ་དེ་ག་འདྲས་ཆགས་ཀྱི་འདུག་ཞུས་པ་ཡིན་ན། སྤྱི་བཏང་གི་ཨ་ནི་ཞོ་སྟོན་འདི་དེ་སྔ་ཞོ་སྟོན་འདི་སྔ་མའི་ལོ་གི་ཞོ་སྟོན་འདི་བོད་ཟློས་གར་ཚོགས་པ་དུ་ཚོགས་གནང་ཡོད་རེད། ཡིན་པ་ཡིན་ན་ད་ད་རེས་འདི་འདུག་བྱས་ནས་སྒྲིག་གཞི་བྱས་པ་ཡིན་ན་ཚོགས་ཆོག་གི་ཡོད་ས་མ་རེད། ད་ཡིན་པ་ཡིན་ན་ལ་ད་ད་ལོ་གོང་ས་མཆོག་གོ་སྟོན་དང་སྦྲགས་ནས་དམིགས་བསལ་གྱི་ཨ་ནི་དེ་ལ་དུ་ཚོགས་པ་དང་། ད་ག་ནང་བཞིན་གྱི་ད་རྗེས་མའི་ལོ་དེ་ཨ་ནི་ཞོ་སྟོན་དེ་ག་པར་ཆགས་ཚོགས་གནང་གི་རེད་ལབ་དེ་ཞུས་པ་ཡིན་ན། ཨ་ནི་ང་ཚོ་གི་འགན་འཛིན་ལ་དུ་བཅར་འདྲི་ཞུས་པའི་སྐབས་སུ་ཁོང་གིས་ཨ་ནི་རྗེས་མའི་ལོ་གི་ཞོ་སྟོན་དེ་ཨ་ནི་ཨོ་རི་ས་བོད་མིའི་གཞིས་ཆགས་ལ་དུ་ཚོགས་ཐེངས་དུ་འཁེལ་གནང་ཡོད་རེད། དེ་འདྲའི་གསུངས་གནང་སོང་། དེ་སོང་ཙང་ཨ་ནི་ད་རེས་ཀྱི་ཨ་ནི་ཞོ་སྟོན་རྒྱས་པ་ཐེངས་28་འདིའི་གི་སྤྱི་ཡོངས་ཀྱི་ད་ག་འདྲ་བྱུང་ཡོད་མེད་སྐོར་ལ་ཨ་ནི་བོད་ཀྱི་ཟློས་གར་ཚོགས་པའི་གི་འགན་འཛིན་དོན་གྲུབ་ཚེ་རིང་ལགས་ལ་ཨ་ནི་བཅར་འདྲི་ཞུས་པ་ཅིག་གསན་རོགས་གནང་། སྤྱི་ཟླ་5་པའི་གི་ཏ་རིག་7་ནས་ང་ཚོ་འདུག་བྱས་ཞོ་སྟོན་དབུ་འབྱེད་འགོ་ཚུགས་པ་ནས་བྱས་ད་ལྟ་བར་དུ་ལྷ་གཞུང་ཁག་11་གཟིགས་འབུལ་ཞུས་ཡོད་རེད། ད་འདི་གའི་ཚང་མ་ད་ལྟ་ངེད་ཀྱི་ཞོགས་ཀའི་ངོ་སྤྲོད་ཀྱི་གཏམ་བཤད་ནང་ལ་ཞུས་པ་ནང་བཞིན་གྱི་ཚང་མས་ཀྱི་དཔེ་ཡག་པོ་གྲ་སྒྲིག་དང་འཁྲབ་གཞུང་ཡག་པོ་གནང་ཤག་ད་ཡིན་ནའི་ཁོ་ཡར་རྒྱས་ལ་ཡ་མཐའ་ཡོད་མ་རེད། དེ་དུས་ཙམ་པ་ལ་ཡ་ད་དུང་དེའི་སྒང་ལ་ཡ་རྣམ་ཐར་རེད། མགྲིན་ཁུག་རེད། འཁྲབ་འཁྱེར་རེད། འཁྲབ་ཆས་རེད། རྒྱན་གོས་རེད། དེ་ཚོའི་ཐོག་ལ་ཡ་ཡར་རྒྱས་གཏང་དགོས་ཡ་དེ་འདྲའི་ཁ་ཤས་ཤིག་འདུག་འདི་གའི་ཆ་ཚང་ང་ཚོ་གི་ཉི་མ་ལ་ཉིན་རྐྱང་འཁྲབ་པའི་སྐབས་སུ་ལ་ཡ་ལྷ་མོ་ཚོགས་པའི་གི་ཚོགས་གཙོ་དང་ཨ་ནི་ལྷ་མོའི་དགེ་རྒན་ཡོད་རེད། ཁོང་ཚོ་ཚང་མ་མཉམ་པོ་ནས་གཟིགས་ཞིབ་གནང་ནས་དེ་དཔྱད་བསྡུར་གནང་ནས་ཨ་ནི་མཇུག་བསྡོམས་ཀྱི་རྒྱས་འཛོམས་བྱས་པ་རེད། ང་ཚོ་དེ་ཉིན་སྐབས་སུ་ལ་ཨ་ནི་ཁོ་རང་ཚོ་གི་ལེགས་སྤེལ་གྱི་ཉེས་འགོག་གི་བསམ་ཚུལ་དེ་མར་ཡང་སྙིང་དུ་གནང་གི་རེད། ཨ་ནི་འདི་འདྲ་བྱུང་ཡིན་པ་ན་འདི་རྐྱེན་བྱས་ནས་མཇུག་མ་ལོགས་ལ་ཡང་དེ་འདྲའི་གི་ནོར་འཁྲུལ་མི་ཡོང་བའི་ཐོག་ལ་ཡང་ཏན་ཏན་ཡག་པོ་ཡོང་གི་རེད་བསམ་གྱི་འདུག་དེ་ནས་བསྟན་འཛིན་དབང་འདུས་ལགས། ད་སྤྱིར་བཏང་གི་ཞོ་སྟོན་ཟེར་ཡ་ཅིག་ཡོད་རེད་པ། ད་ང་ཚོ་ཅིག་ལོ་འཆར་ཅན་ང་ཚོས་ཞོ་སྟོན་ཟེར་སྲུང་བརྩི་བྱ་ཡ་ཅིག་དེ་ཞོ་སྟོན་ཟེར་ཡ་དེ་ག་འདྲས་བྱུང་བ་རེད། ལྷག་པར་དུ་ཅིག་ཞོ་སྟོན་གྱི་དུས་ཚིགས་དེ་འདྲའི་སྐབས་ལ་ཡང་ང་ཚོས་ཡང་ཅིག་ལྷ་མོ་ཚོགས་པ་དེ་གའི་གདན་ཞུ་གི་ཐོག་ནས་ལྷ་མོའི་གི་ད་ཅིག་རྣམ་ཐར་དེ་འདྲ་འཁྲབ་བསྡད་ཡ་གི་ཡང་ཅིག་སྲོལ་འདྲ་དེ་ག་འདྲས་བྱུང་བ་ཡིན་ན། ལགས་རེད། ད་རྒྱ་མཚོ་ལགས་ཀྱིས་གསུངས་པ་ནང་བཞིན་གྱི་ཞོ་སྟོན་ཟེར་དུས་ཡང་ད་ད་ལྟའི་གི་ད་ལོ་རྒྱུས་ཀྱི་རྒྱབ་ལྗོངས་འགྲེལ་བཤད་མ་ཞུས་གོང་དུ་ཞོ་སྟོན་གྱི་ཚིག་དོན་ཞིག་ཞུས་པ་ཡིན་ན། ཞོ་སྟོན་ལབ་དུས་ཞོ་ཡི་སྟོན་མོ་ཟེར་དེ་འདྲས་གསུངས་གནང་གི་ཡོད་རེད། དེ་ཡིན་དུས་ད་དེ་གི་ལོ་རྒྱུས་ཅིག་ཡར་དེད་པ་ཡིན་ན། ད་གནའ་སྔ་མོ་རྒྱ་གར་ནང་ལོགས་ལ་ད་དགེ་འདུན་པ་ཚོས་ཀྱི་ད་དབྱར་གནས་ལབ་ནས་ཞུ་གི་ཡོད་རེད། ཟླ་བ་གསུམ་དབྱར་གནས་སྐབས་སུ་ད་གཏོང་ཕོད་ཅན་གྱི་སྦྱིན་བདག་དེ་ཚོ་གིས་ད་དགེ་འདུན་པ་ཚོ་ལ་བསྙེན་བཀུར་གྱི་ཆེད་དུ་ཞོ་ཡི་དེ་འདྲ་སྟོན་མོ་ཞིག་དེ་འདྲ་ཞིག་ཕུལ་གནང་གི་ཡོད་རེད། དེ་སོང་ཙང་ད་དེ་ཁ་ཞེ་ས་མ་ཞུས་པ་ཡིན་ན་ཞོ་གི་ད་ཁ་ལོ་ང་ཚོ་ཁ་ལག་ཅིག་དེ་ཚོ་སྤྲད་ན། དེ་སོང་ཙང་ཞོ་སྟོན་ཟེར་དེ་འདྲ་ཆགས། དེ་སོང་ཙང་ང་ཚོ་གི་ད་ལྟའི་གི་ཞོ་སྟོན་ཐོག་མར་འགོ་བཙུགས་པའི་སྐབས་སུ་ཡིན་པ་ཡིན་ན་ལ། མི་མང་ལ་དུ་ཞོ་བཀྲམ་ཡ་ཅིག་དང་དེ་འདྲའི་གི་ད་རྟེན་འབྲེལ་ཅིག་དེ་འདྲའི་མཚོན་བྱེད་དུ་དེ་འདྲ་ཞིག་གནང་བཞུགས་ཀྱི་ཡོད་རེད། ད་ལྟ་ཡང་གནང་གི་ཡོད་རེད། ཨ་ནི་དུང་དཀར་ཚིག་མཛོད་ནང་ལོགས་ལ་ཨ་ནི་ཞོ་སྟོན་སྐོར་ལ་ག་རེ་གསུངས་ཡོད་རེད་ལབ་ན། ད་ཞོ་སྟོན་དེ་ཐོག་མར་དུས་རབས་17པའི་རྒྱལ་མཆོག་སྐུ་ཕྲེང་ལྔ་པ་ཆེན་པོའི་སྐབས་སུ་དེ་འདྲ་དར་ཡོད་རེད། སྐབས་དེ་དུས་རིམ་པ་ཆ་མཚོན་པ་ཡིན་ན། ད་ཞོ་སྟོན་དེ་ག་དུས་སྲུང་བརྩི་ཞུ་གི་རེད་ཟེར་ཞུས་པ་ཡིན་ན། བོད་ཟླ་དྲུག་པའི་གནམ་གང་ལ་ཨ་ནི་ཞོ་སྟོན་ཉིན་མོ་དེ་སྲུང་བརྩི་ཞུ་ཡ་ཅིག་བྱས། ད་ག་ནང་བཞིན་གྱི་ཨ་ནི་ཞོ་སྟོན་སྐབས་སུ་ཨ་ནི་བོད་ཀྱི་བཀྲ་ཤིས་ཞོལ་པ་དང་བྲོ་པ་དང་ཤེ་རོང་ལབ་ཡ་དང་དེ་འདྲའི་གི་དེ་ཚོ་ཨ་ནི་ཆེད་མངགས་ཨ་ནི་འབྲས་སྤུངས་ལ་ཚུར་ཕེབས་བྱས། ཨ་ནི་དགའ་ལྡན་ཕོ་བྲང་གི་མདུན་ཐང་དུ་ཨ་ནི་དུ་ཚོད་ད་ག་ལབ་དགོས་རེད། ཟློས་གར་ཡིན་ན་རེད། ད་ད་ག་ནང་བཞིན་གྱི་ཨ་ནི་ལྷ་མོའི་འཁྲབ་གཞུང་དེ་ཚོ་གཟིགས་འབུལ་དེ་འདྲ་ཞིག་གནང་གི་ཡོད་རེད། དེ་འདྲ་ཅིག་ཨ་ནི་གསལ་སྟོན་གནང་བཞག་དེ་མ་ཟད་ད་ཕྱིས་སུ་ད་རྒྱལ་མཆོག་སྐུ་ཕྲེང་13པའི་གི་མཆོག་གིས་ད་བོད་ཀྱི་ཨ་ནི་ག་ལབ་དགོས་རེད། ད་ཟློས་གར་གྱི་སྒྱུ་རྩལ་ཐོག་ལ་ཐུགས་ཁུར་ཆེན་པོ་གནང་ཡོད་རེད་ལ། ཨ་ནི་ད་ལྟ་ནོར་བུ་གླིང་གའི་སྐལ་བཟང་ཕོ་བྲང་གི་མདུན་དུ་ཡིན་པ་ཆ་མཚོན་ན། ད་གཡས་གཡོན་གྱི་ལྷ་མོ་ཚོགས་པ་ཚང་མ་ཅིག་ཚུར་འཛོམས་རྗེས། ཨ་ནི་གོང་ས་མཆོག་དབུ་བཞུགས་ཐོག་ལ་ཨ་ནི་ལྷ་མོའི་འཁྲབ་གཞུང་བརྒྱད་གཙོས་པའི་དེ་ཚོ་ཨ་ནི་གཟིགས་འབུལ་ཞུ་ཡ་དང་དེ་འདྲའི་ཅིག་ད་གནང་བ་དེ་འདྲའི་བྱུང་ཡོད་རེད། ད་དེའི་རྗེས་ཕྱིས་སུ་ད་ང་ཚོ་བཙན་བྱོལ་དུ་སླེབས་ནས་ད་ད་ལྟ་ནང་བཞིན་གྱི་ད་དེའི་གི་རྒྱུན་འཁྱོངས་དུ་ཨ་ནི་ད་ལྟ་ད་དུས་ཆེན་ཐེངས་28པ་དེ་དེ་རིང་དུ་མཐའ་མ་བྱས་མཇུག་སྐྱོང་དུ་གནང་ཡོད་རེད། ད་གིན་ཁྱེད་རང་གིས་གོང་དུ་གསུངས་སོང་། ད་དེ་རིང་གི་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་28པའི་ད་མཇུག་བསྡོམས་མཛད་སྒོའི་ཐོག་ལ་ཡིན་ན། སྐྱབས་རྗེ་ཀུན་བདེ་གླིང་རྟ་ཚག་རྗེ་དྲུང་རིན་པོ་ཆེ་འདུག་ཞེས་གདན་ཞུ་གནང་ཡོད་རེད། སོང་ཙང་ཨ་ནི་སྐབས་དེ་དུས་སྐོར་ལ་ཡང་ད་ད་རེས་ཀྱི་ཞོ་སྟོན་དང་འབྲེལ་བའི་ཐོག་ནས་དམིགས་བསལ་གྱི་ཅིག་རིན་པོ་ཆེ་མཆོག་ལ་ཡང་བཅར་འདྲི་ཞུ་ཡ་དེ་འདྲ་གལ་བྱུང་ངས། ལགས་སོ། རྒྱ་མཚོ་ལགས་ཀྱིས་གསུངས་པ་ནང་བཞིན་གྱི་ད་ང་ཚོ་ཕ་གི་ལ་གནས་ཚུལ་དུ་མཁོ་སྒྲུབ་བྱེད་གར་འགྲོ་བའི་སྐབས་སུ་རིན་པོ་ཆེ་ལ་དུ་བཅར་འདྲི་ཞུ་ཡ་གི་གོ་སྐབས་ཅིག་དུ་བྱུང་སོང་། རིན་པོ་ཆེ་གི་གཙོ་བོ་གཅིག་ད་ལྟ་རིན་པོ་ཆེ་སྐུ་གོང་མའི་སྐབས་སུ་ཨ་ནི་ཁ་ལ་ལྷ་མོའི་གཞུང་ལ་ཨ་ནི་ཐུགས་ཁུར་གནང་མཁན་ཅིག་ཡིན་པ་དང་། ལྷག་པར་དུ་ཨ་ནི་ད་ལྟ་ལྷ་མོའི་སྒྱུ་རྩལ་ཟེར་ཡ་དེ་ཨ་ནི་རང་མི་རིགས་ཀྱི་ཨ་ནི་རིག་གཞུང་ཅིག་ཡིན་པ་དང་། ད་ག་ནང་བཞིན་གྱི་ཨ་ནི་ལྷ་མོའི་གཞུང་དེ་གི་ཨ་ནི་བསླབ་བྱ་བཟང་པོ་ཞིག་སྟོན་གྱི་ཡོད་པ། ལོ་རྒྱུས་ཀྱི་ཨ་ནི་ལོ་རྒྱུས་ཀྱི་གནད་དོན་གལ་ཆེན་པོ་ཅིག་ལ་ཆགས་ཀྱི་ཡོད་པ། དེ་འདྲའི་ཅིག་བརྒྱུད་ནས་ཨ་ནི་ག་རེ་ཟེར། རིན་པོ་ཆེ་གིས་ཨ་ནི་འདི་རྒྱུན་འཁྱོངས་ཡོང་ཡ་ཆེད་དུ་ཨ་ནི་ཐུགས་ཁུར་མང་པོ་ཞིག་གནང་ཡོད་པ་སྐོར་གསུངས་གནང་སོང་ལ། རིན་པོ་ཆེའི་ངོས་ནས་ཨ་ནི་ད་རེས་མི་མང་ཚོའི་ངོས་ནས་ད་ང་ཚོའི་གི་ད་ལྟའི་རིག་གཞུང་ཁྱད་དུ་འཕགས་པ་དེ་འདྲའི་ཞིག་ཡོད་པ་འདི་ཨ་ནི་ཉར་ཚགས་དང་ཨ་ནི་རྒྱུན་འཁྱོངས་བྱེད་དགོས་ཡ་གལ་ཆེན་པོ་ཡིན་པའི་ཨ་ནི་བཀའ་སློབ་ཡང་དེ་འདྲ་ཞིག་ཕེབས་གནང་སོང་། བཙན་བྱོལ་ནང་ལོགས་ལ་ཡ་ང་རང་ཚོ་ཕེབས་ནས་ལོ་65ཙམ་ཞིག་ཕེབས་པ་རེད། དེའི་ནང་ལོགས་ལ་ཡ་ད་ང་རང་ཚོ་གི་ཆོས་དང་རིག་གཞུང་གང་ཅིའི་ཐད་ནས་དངོས་གནས་དྲང་གནས་ཀྱི་པའི་ཉམས་པ་མེད་པ་གོང་འཕེལ་གནས་ཐུབ་ཡ། དེ་ཙམ་དུ་མ་ཟད་པའི་ལྷ་མོའི་སྒྱུ་རྩལ་ལ་སོགས་པ་འདི་འདྲའི་གནས་ཡ་དེ་ད་གཙོ་བོ་རྒྱལ་བ་ཡིད་བཞིན་ནོར་བུའི་ཐུགས་རྗེ་བཀའ་དྲིན་ཉག་གཅིག་དང་། མི་སྣ་གོང་མ་མང་པོ་ཅིག་དང་ལྷག་པར་དུ་ད་ལྟའི་མི་སྣ་མང་པོ་ཅིག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་གནས་ཐུབ་པ་རེད་བ། ད་འདི་ང་རང་ཚོའི་གཟི་བརྗིད་དང་རྒྱལ་ཁ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་ད་ལོ་ཆ་བཞག་པ་ཡིན་ན་ཨ་ནི་ང་རང་ཚོའི་གི་འདི་ཕྱི་གཉིས་ཀྱི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་དགུང་ལོ་90ལ་ཕེབས་ཀྱི་ཡོད་པས། ད་འདིའི་བཀའ་དྲིན་རྗེས་དྲན་གྱི་སླད་དུ་བྱམས་བརྩེའི་ལོ་གི་སྲུང་བརྩིའི་ཆ་ཤས་ལ་ཡ་ཞོ་སྟོན་ཐེངས་བརྒྱད་པ་28པ་བཞུགས་སྒར་ལ་ཡ་སྐོང་ཚོགས་གནང་པ་ཙམ་དུ་མ་ཟད་པའི་ད་བཙན་བྱོལ་ལོ་རྒྱུས་ནང་ད་ལྟ་བར་དུ་ཞོ་སྟོན་ཐེངས་མ་28ཚུགས་པའི་ནང་ནས་ད་མཉམ་ཞུགས་པ་མང་ཤོས་ཀྱི་འདི་འདྲ་ཅིག་བྱུང་བ་དེ་དངོས་གནས་དྲང་གནས་ཀྱི་ང་རང་ཚོའི་གི་རྒྱལ་ཁ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་པ་དང་། དེ་ཡི་ཐོག་ནས་ད་མི་སྣ་གོང་མ་རྣམ་པ་ཚོ་རེད། ད་ལྟའི་མི་མང་པོ་ཚོའི་གི་དངོས་གནས་དྲང་གནས་ཀྱི་སེམས་ཤུགས་སྐུ་ལས་ཀྱི་འབྲས་བུ་ཅིག་ཡང་མཚོན་ཐུབ་ཀྱི་རེད་བསམ་གྱི་འདུག་ལགས། ད་ལྟ་དེ་དང་སྦྲགས་བྱས་ ཨ་ནི་ད་རེས་དེ་ལ་ཡང་དམིགས་བསལ་གྱི་གནས་ཚུལ་གསར་པ་ཅིག་ག་རེ་བྱུང་བ་རེད་ཟེར་ན། ད་ལོའི་ཞོ་སྟོན་རྒྱས་པ་ཐེངས་28པ་ནས་བྱས་ཨ་ནི་བོད་ཀྱི་ལྕགས་ཟམ་ལྷ་མོ་ཚོགས་པ་འདི་ཨ་ནི་ད་ཅིག་དཀའ་ངལ་དང་གནས་སྟངས་མང་པོ་ཅིག་འོག་གི་ད་མ་འོངས་པའི་བོད་ཀྱི་ཞོ་སྟོན་རྒྱས་པ་ཁག་ལ་ཡང་མཉམ་ཞུགས་བྱེད་ཐུབ་ཀྱི་མི་འདུག་ཟེར་དེ་འདྲའི་གི་གནས་སྟངས་ཆགས་ཡོད་རེད། སོང་ཙང་ད་དེ་གི་དཀའ་ངལ་དང་གནས་སྟངས་དེ་ག་འདྲ་ཆགས་ཀྱི་ཡོད་མེད་ད་ང་ཚོས་ཟུར་དུ་ལ་ཡང་བོད་ཀྱི་ལྕགས་ཟམ་ལྷ་མོ་ཚོགས་པ་གསར་འཛུགས་གནང་མཁན་ཚེ་རིང་དབང་མོ་ལགས་ལ་ཡང་ང་ཚོས་བཅར་འདྲི་ཞུས་ཡོད། སོང་ཙང་རྣམ་པ་ཚོས་སྔོན་ལ་ཡང་ཅིག་གསན་གཟིགས་གནང་རོགས་གནང་། ང་ཚོ་ཞོ་སྟོན་ལ་མཉམ་ཞུགས་བྱེད་ཡ་དེ་ད་ལན་དེ་མཐའ་མ་བྱེད་ང་ཚོ་ག་ལ་འོ་ད་གཏན་འཁེལ་ཡིན། གང་ཡིན་ཟེར་ན་ཞོ་སྟོན་གྱི་མཉམ་ཞུགས་བྱེད་མཁན་ལྷ་མོ་ཚོགས་པ་དཔེ་མང་པོ་འདུག་ཨ་ནི་ཞོ་སྟོན་ད་ལྟ་བདུན་ཕྲག་གཉིས་ཆགས་ཀྱི་འདུག་བ་ལ། ཨ་ནི་འདི་སྒང་ལ་ང་ཚོ་ཕ་ནས་ཚུར་ཡོང་དུས་སྒང་ལ་མི་ཉུང་ཉུང་ཅིག་བྱས། ཨ་ནི་ཟློས་གར་ནས་མི་ཆ་མང་པོ་ཞེ་པོ་ཅིག་མཉམ་པོ་སྦྱང་དགོས་དུས་ཟློས་གར་གྱི་ལྷ་གཞུང་ཞོ་སྟོན་གྱི་འགན་ཚང་མ་ཟློས་གར་གྱིས་འཁྱེར་གནང་འདུག་ཨ་ནི་ཁོ་རང་ཚོ་ལ་ལས་ཀ་དཔེ་མང་པོ་འདུག་ཨ་ནི་འཁྲབ་སྟོན་པ་ཚོ་ལ་དཀའ་ལས་དཔེ་འདུག་ཨ་ནི་ང་ཚོ་མཉམ་པོ་ང་ཚོ་གི་ཐག་རིང་པོ་ཡོང་ནས་བསྡད་ཡོང་པ་དང་འབྱོར་པ་དང་སྦྱང་དགོས་འདུག་ཨ་ནི་གཟུགས་པོ་ཐང་ཞེ་པོ་ཆེ། ཨ་ནི་ཕན་ཚུན་གཉིས་ཆ་ལ་དཔེ་དཀའ་ངལ་འདུག་འདི་མི་མང་གིས་བདུན་ཕྲག་གཉིས་ཅིག་ཞོ་སྟོན་བལྟ་བ་ཡིན་ན་སྐུ་ངལ་ར་གཟིགས་མོ་གཟིགས་མཁན་ལས་སྐུ་ལས་འདུག་ཨ་ནི་འདི་ང་ཚོ་ཚང་མ་གི་དཀའ་ངལ་ཡག་ག་འདི་རེད་བསམ་གི་འདུག་ད་ཚོགས་པ་མང་པོ་ཡོད་ཙང་ཨ་ནི་ང་ཚོ་གི་དེ་ལ་ཡ་སྣང་དག་མི་འདུག་ད་ང་ཚོ་ང་རང་ཚོ་ཨ་རི་ལ་ཡ་ལྷ་མོ་དང་སྒང་ལ་ཡ་འཁྲབ་ཡ་འབད་བརྩོན་བྱེད་ཡ་དང་ཕ་གིའི་གི་མི་ལ་ཡ་ང་ཚོ་ལྷ་མོ་འཁྲབ་གཞུང་དང་ངོ་སྤྲོད་བྱེད་ཡ་དེ་ཚོ་ལ་སྒང་ལ་ང་ཚོ་ད་དུང་མུ་མཐུད་ནས་ལས་ཀ་བྱེད་ཡ་གི་འདོད་པ་ཡོད་ལ་ལའོ། མཚམས་འདི་ནས་ང་ཚོའི་གི་བགྲོ་གླེང་གི་ལས་རིམ་འདི་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ད་ག་ནང་བཞིན་རྣམ་པ་ཚོས་མུ་མཐུད་ནས་ང་ཚོའི་ལས་རིམ་ཁག་ལ་ཡང་རྒྱབ་སྐྱོར་དང་དོ་ཁུར་གནང་རོགས་གནང་།